ཀུན་འདུས་མི་འགྱུར་རྒྱལ་པོ་ཤེས་རབ་མཆོག་དུས་གསུམ་བདེ་གཤེགས་གསུང་ཆེན་མི་འགྱུར་ལྷ། སྐུ་མདོག་མཐིང་ག་མི་འགྱུར་གཡས་གཡོན། སྤྲུལ་པའི་སྐུ་དང་མཚན་དང་དཔེ་བྱད་ལྡན། ལོངས་སྤྱོད་ལས་མཁན་ནད་ཀྱི་གདུང་བ། ཡི་གེ་སྙིང་པོ་ཕྱག་གཡས་ཨཱཿ། ཕྱག་གཡོན་སྤྲུལ་མཚན་ལྷུང་བཟེད་པད་ཚལ་བསྣམས། མི་འགྱུར་གཡས་གཡོན་སྒོ་ལ་སོགས་པའོ། སྐུ་བཞིའི་མཛད་རིམ་དང་པོ། ཚོགས་བཅར་བ་སྐུ་མགྲོན་ཡོངས་ཞིབ་ཕྲ་ཞིང་ཚོགས་ཀྱི་ཇུས་གཏོགས་དང་གསོལ་ཇ་འདེགས་འབུལ་ཞུ་རྒྱུ། དངོས་གཞིའི་མཛད་རིམ་གཉིས་པ། གསོ་རིག་མ་གཞི་ཚོགས་ཆེན་གླིང་གི་འགན་འཛིན་མཆོག་ནས་ཆིབས་བསྒྱུར་གཏོང་ཕྱོགས་གསུང་བཤད་གནང་རྒྱུ། ཕྱི་ལོ་2021་ཟླ་བ་9་པའི་ཚེས་31་གི་ཉིན། གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རིའི་གླིང་དུ། ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན། སྐྱབས་རྗེ་སྨན་རིའི་ཁྲི་འཛིན་33་པ་མཆོག་དགོངས་པ་བོན་དབྱིངས་སུ་གཤེགས་ནས། མི་ལོ་ཧྲིལ་པོ་བཞི་འཁོར་བའི་འདས་མཆོད་ཁྱད་པར་ཅན་ཉིན་དང་འབྲེལ། གསོ་རིག་འབུམ་བཞིའི་མཐོ་སློབ་སྨན་རི་གླིང་སྐབས་དང་པོའི་སྨན་པ་བཀའ་བཅུ་པའི་སློབ་ཐོན་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་དེ་རིང་སྐུ་མགྲོན་གཙོ་བོ་ཞྭ་དཀར་བསྟན་པའི་གཙུག་རྒྱན། སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་པ་ཆེན་པོ་མཆོག་དང་། བརྒྱུད་གསུམ་བསྟན་པའི་མངའ་བདག་སྐྱབས་རྗེ་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་རྣམ་གཉིས་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་དེ་རིང་གི་མཛད་སྒོའི་སྐུ་མགྲོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་གི་མཁན་རིན་པོ་ཆེ། དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྡེ་ཁག་གི་མཛད་གཙོ་རྣམ་པ། རྒྱུན་ལས་རྣམ་པ། སྐུ་ཚབ་རྣམ་པ། དེ་ག་ནང་བཞིན་གྱི་ང་ཚོ་དེ་རིང་གི་མཛད་སྒོའི་གི་ལས་རིམ་འདིའི་ནང་དྲ་ཐོག་ཐད་གཏོང་གི་གསན་གཟིགས་གནང་མཁན་གྱི་ཚོགས་མི་ཡོངས་ལ། གསོ་རིག་འབུམ་བཞི་མཐོ་སློབ་སྨན་རིའི་གླིང་གི་དགེ་སློབ་ཐུན་མོང་གི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཐུང་། ད་དེ་རིང་གི་ང་ཚོ་གི་གསོ་རིག་འབུམ་བཞི་མཐོ་སློབ་སྨན་རིའི་གླིང་གི་ད་སྐབས་དང་པོ་གི་མཛད་སྒོ་འདི་ངོ་སྤྲོད་འདྲ་བོ་ཅིག་མདོར་བསྡུས་ཞུ་བར་བྱས་པ་ལ། ཨ་ནི་ངེད་ཀྱི་བསམ་པ་ལ་ཨ་ནི་ང་ཚོ་གི་རྒྱབ་ལྗོངས་ཨ་ནི་གསོ་རིག་འབུམ་བཞི་མཐོ་སློབ་འདི་གི་ངོ་སྤྲོད་འདྲ་བོ་ཅིག་ཨ་ནི་མདོར་བསྡུས་ཅིག་ཞུས་ན་བསམ་སོང་། གསོ་རིག་འབུམ་བཞིའི་མཐོ་སློབ་སྨན་རིའི་གླིང་འདི་ཉིད་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན། སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33་པ་རིན་པོ་ཆེ་མཆོག་གི་ཐུགས་བཀོད་དང་བཀའ་དགོངས་གཞིར་བཟུང་འོག་སྤྱིར་བོད་ཀྱི་རིག་གནས་ལ་གཅེས་སྐྱོང་དང་། ལྷག་པར་དུ་སྨན་རི་དགོན་གྱི་བོད་ཀྱི་གསོ་རིག་སྨན་ལས་ཁང་ཞེས་པའི་སྲོལ་རྒྱུན་སྨན་ཁང་ཞིག་ལས་མེད་པས། དམིགས་བསལ་གསོ་རིག་འབུམ་བཞིའི་སློབ་གཉེར་ཁང་ཚད་ལྡན་ཞིག་མེད་པ་དང་། སྒོས་སུ་རང་རེའི་ཞང་བོད་གསོ་རིག་འབུམ་བཞིའི་བསྟན་པ་འདི་ཉིད་མི་ཉམས་རྒྱུན་འཛིན། ཉམས་པ་སླར་གསོ་དང་རང་རེའི་གཞོན་སྐྱེས་བོན་ཕྲུག་གསོ་བ་རིག་པ་དོན་གཉེར་གནང་འདོད་ཡོད་མཁན་རྣམས་ཀྱིས་མཐུན་རྐྱེན་གྱི་དགོས་མཁོ་དུ་མར་གཟིགས་ནས། གཤེན་གྱི་འབྱུང་ལྡན་301། བོད་ལྕགས་ཡོས་ལོའི་བོད་ཟླ་དང་པོའི་ཚེས་15་ཉིན་བདག་ཅག་གི་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོའི་འཁྲུངས་མཆོད་ཀྱི་དུས་བཟང་ཁྱད་པར་ཅན་ཏེ། སྤྱི་ལོ་2011་ཟླ་བ་3་པའི་ཚེས་19་ཉིན་ བོན་གཞིས་ཐོབ་རྒྱལ་གསར་པའི་ས་གནས་སུ། སྐྱབས་རྗེ་སྨན་རིའི་ཁྲི་འཛིན་སོ་གསུམ་པ་མཆོག་དང་། སྐྱབས་རྗེ་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་རིན་པོ་ཆེ་རྣམ་གཉིས་དབུ་བཞུགས་ཐོག་གནད་ཡོད་མི་སྣ་ཁག་ཅིག་ཆེད་ཕེབས་ཀྱིས། གསོ་རིག་འབུམ་བཞི་གཙུག་ལག་སློབ་གཉེར་ཁང་གསར་འཛུགས་ཀྱི་ས་བསླང་དང་ཐིག་བཏབ་ཀྱི་རྟེན་འབྲེལ་མཛད་ཡོད་པ་དང་། དེ་ནས་སྤྱི་ལོ་2011་ནས་2014་བར་ལོ་གྲངས་ཧྲིལ་པོ་གསུམ་གྱི་རིང་ལ་སྐྱབས་རྗེ་རྒྱལ་བ་སྨན་རི་བས་སྐུ་དངོས་ནས་ཐུགས་བརྩེ་དང་དཀའ་ངལ་ཚད་མེད་གནང་སྟེ་བཟོ་བཀོད་འཆར་གཞི་བཞིན་སློབ་གཉེར་བའི་ཚད་འཛིན། འཛིན་ཁང་དང་རང་སྦྱོང་ཁང་། དཔེ་མཛོད་ཁང་། སངས་རྒྱས་སྨན་བླའི་མཆོད་ཁང་། ནད་གསོ་ཁང་དང་ནད་པའི་སྤྱི་ཐབ་ཁང་དང་། བརྟག་དཔྱད་ཁང་དང་སྨན་འཕྲོད་ཁང་དང་། སྔོ་སྨན་ཁང་དང་། བུ་དང་བུ་མོའི་ཉལ་ཁང་། ལས་ཁུངས་དང་དགེ་རྒན་དང་ལས་བྱེད་རྣམས་ཀྱི་བཞུགས་ཤག་བཅས་ཀྱི་ཕུན་སུམ་ཚོགས་པའི་ཁང་ཐོག་བདུན་བརྩེགས་ཅན་གྱི་ཕྱི་ནང་བཀོད་པ་ཁག་ཡོངས་སུ་བཞེངས་སྐྲུན་ལེགས་པར་མཛད་གནང་། སྤྱི་ལོ་2014་ཟླ་བ་5་པའི་ཚེས་13་ཉིན་སྔ་དྲོའི་ཕྱག་ཚོད་10་པ་ཙམ་ལ། སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་སོ་གསུམ་པ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ལྷག་བསམ་གཏོང་ཕོད་ཅན་གྱི་སྦྱིན་བདག་རྣམ་པ་དང་། བོན་གཞིས་སེར་སྐྱ་མི་མང་ལྷན་འཛོམས་ཀྱིས་གསོ་རིག་འབུམ་བཞི་གཙུག་ལག་སློབ་གཉེར་ཁང་གི་ཕྱི་ནང་གི་བཀོད་པ་ཡོངས་སུ་ལེགས་གྲུབ་བྱུང་སྟེ། རྟེན་འབྲེལ་རབ་གནས་ཀྱི་དབུ་འབྱེད་མཛད་སྒོ་བཀའ་དྲིན་བསྐྱངས་གནང་མཛད་ཡོད། ཨ་ནི་དེ་རིང་གི་སྐལ་བཟང་དགེ་བའི་ཉིན་མོ། རང་ཅག་བོན་འབངས་ཡོངས་ཀྱི་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་དམ་པ། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་བདེ་བར་གཤེགས་པ་སྨན་རིའི་ཁྲི་འཛིན་སོ་གསུམ་པ། ལུང་རྟོགས་བསྟན་པའི་ཉི་མ་དཔལ་བཟང་པོ་མཆོག་དགོངས་པ་བོན་དབྱིངས་སུ་གཤེགས་ནས། མི་ལོ་4་འཁོར་བའི་འདས་མཆོད་ཁྱད་པར་ཅན་དང་འབྲེལ། རྩ་བའི་བླ་མ་བཀའ་དྲིན་སྙིང་ནས་དྲན་བཞིན། རྩ་བའི་བླ་མའི་དགོངས་གཞི་གི་ཆ་ཕྲན་བུ་ཙམ་ཞིག་ཞབས་ཕྱི་ཞུ་ཐུབ་པ་བྱུང་ཡོད་དང་། གསོ་རིག་འབུམ་བཞི་མཐོ་སློབ་སྨན་རི་གླིང་། ཞང་བོད་གསོ་རིག་ལ་གསན་སྦྱང་དང་ལག་ལེན་དང་སྨན་དཔྱད་སྦྱོར་བཟོ་བཅས་ལ་ཉམས་གསོག་ཚད་ལྡན་གནང་སྟེ། མཐར་སྨན་པ་བཀའ་བཅུ་པའི་སྐབས་དང་པོའི་སློབ་ཐོན་མཛད་སྒོ་དང་། དེ་བཞིན་གསོ་བ་རིག་པའི་འབུམ་བཞི་ཡི་མཐོ་སློབ་འདི་ཉིད་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སུ་གཏན་འཇགས་དེབ་སྐྱེལ་ཞུ་ཐུབ་པར་བྱུང་བའི་རྟེན་འབྲེལ་དགའ་སྟོན་གསུམ་འཛོམས་ཀྱི་ཉིན་མོ་འདིར། སྐབས་དང་པོའི་སློབ་ཐོན་བཀའ་བཅུ་པ་རྣམ་པ་བཞི་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཞང་བོད་གསོ་རིག་གི་བསྟན་པ་འདི་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ། གསོ་རིག་འབུམ་བཞི་གི་མཐོ་སློབ་འདི་རྒྱུ་མཚན་མང་པོ་ཅིག་ལ་ཟེར་ནས་ཨ་ནི་བཙུགས་བཞག་པ་དེ་རེད། ད་སྤྱིར་བཏང་འདྲ་པོ་བྱས་ན། སོ་སོ་ལ་ཅིག་དགོས་ཡ་འདྲ་པོ་དང་སོ་སོ་གི་རིག་གཞུང་སྲུང་སྐྱོབ་བྱེད་ཡ། ནི་ང་ཚོ་བོན་པོ་གཅིག་པོ་མ་ཡིན་པ། སྤྱིར་བཏང་བོད་པ་སྤྱི་ཡོངས་ལ་རྦད་དེ་ཁོ་རང་དགོས་མཁོ་ཆེན་པོ་ཞིག་ཐོག་དེ་འབྱོར་ཆགས་ཀྱི་ཡོད་རེད་དེ། སྤྱིར་བཏང་ས་སྔ་སྔའི་ནས་སྔས་མ་སྔས་མ་འདྲ་པོ་བྱས་པ་ཡིན་ན་ཡང་ཅིག་ག་ལབ་དགོས་ཀྱི་རེད། གསོ་རིག་གི་གཞུང་དེ་ལ་ཡང་སྡེ་ཚན་འདྲ་ཁག་ཁག་མང་པོ་ཡོད་དེ་འབྱོར་འདྲ་པོ་དེ་རེད། དེ་ནས་ཡང་རྗེས་མ་དེ་འདྲའི་དེ་མང་པོ་ཕར་འགྲོ་འགྲོ་འགྲོ་ཅི་ཡོང་དུས་ན་ལ། ནས་གསོ་རིག་འབུམ་བཞི་ལབ་པ་ཡིན་ན་རེད། རྒྱུད་བཞི་ལབ་པ་ཡིན་ན་རེད། མདོར་བསྡུས་ན་གང་ལྟར་ང་ཚོ་བོད་པ་ལ་གསོ་རིག་གཞུང་ལུགས་ཡག་པོ་ཕོག་ཐུབ་པ་ཚོ་དགོས་ཀྱི་འདུག་ལབ་ཡག་པོ་ད་དེ་འདྲ་ཅིག་བྱུང་། དེ་ནས་དེར་བརྟེན་ནས་ད་རིན་པོ་ཆེ་དེ་ཡི་ལ་ཅིག་སྐྱེ་དང་གོ་བ་མང་པོ་ཅིག་ལ་བཏུས་ཏེ། དེ་ནས་གསོ་རིག་འབུམ་བཞིའི་མཐོ་སློབ་འདི་དང་པོ་བཙུགས། དེ་ནས་དེ་བཙུགས་ཚར་བའི་མཇུག་དེ་ན་ལ་ནས་ག་ལབ་དགོས་ན་ད་དེ་ལ་རྒྱུན་འཛིན་བྱེད་མཁན་དང་། ནས་འཛིན་སྐྱོང་བྱེད་མཁན་སྡེ་ཚན་དང་ད་ཅི་རིམ་པ་དེ་འདྲ་བྱས་པ་ཡིན་པ་ཡིན་ན་ཚོགས་པ་ཆུང་ཆུང་ཅིག་ལ་ཅིག་སྡེ་ཚན་འདྲ་པོ་ཆ་རྐྱེན་ཚང་མ་ཚང་སྟེ་འབྱོར་ཚེ། གསོ་རིག་འབུམ་བཞི། ཨ་ནི། བཀའ་བཅུ་དང་པོའི་བཀའ་བཅུ་པ་ལག་ཁྱེར་གསོལ་བཞེས་ད་ཐེངས་དང་པོའི་འདིའི་ཐོག་ལ་ཡ། ངའི་ས་གནས་ལས་ཁུངས་ད་ལྟ་ལས་བྱེད་ཚང་མའི་ཚབ་ཞུས་ཏེ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྐུ་ཁམས་བཟང་ཞུ་ཡ་ཡིན། ད་ད་ལྟ་སྨན་རིའི་གླིང་ཐོག་མ་ཆགས་ཚུལ། གང་ཟག་ང་ཚོ་ད་ལྟ་གསོ་རིག་འབུམ་བཞི་ཐོག་མ་ཆགས་ཚུལ། ད་ལྟ་དེ་གོང་དུ་སྨན་རིའི་འབུམ་བཞི་གླིང་གི་སློབ་སྤྱི་ནས་ཨ་ནི་གསལ་ཞིང་གསལ་བ་གསུངས་ཚར་སོང་། ཨ་ནི་ངས་དུས་ཚོད་མང་པོ་ཅིག་ལེན་མ་དགོས་པའི་ཐོག་ནས། ད་དེ་རིང་ང་ཚོ་འདི་སྨན་གྱི་སྐོར་ལ་ཡ། ཨ་ནི་དེ་ཁོང་རྣམ་པ་དངོས་གནས་འདི་ལག་ཁྱེར་ད་ ལོ་6་ཙམ་སྦྱོང་བརྡར་གནང་བྱས་ཨ་ནི་ལག་ཁྱེར་ཅིག་བཞེས་བསྡད་ཀྱི་ཡོད་དུས་ཨ་ནི་སྨན་སྐོར་འདི་ད་སྨན་འདི་ག་འདྲ་ཡིན་མིན་ཅིག་ད་ཚང་མ་ལ་ཅིག་ཕྲན་བུ་ཅིག་ཞུས་ན་བསམ་སོང་། ང་རང་གིས་ཤེས་པ་ཅིག་རེད་བ། སྨན་ཟེར་མཁན་འདི་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་དགོས་བསྡད་ཡ་ཅིག་འདི་ཡིན་པ་ཚང་མས་མཁྱེན་གྱི་རེད་བ། ད་ངོམས་སུ་ཆོག་པ་དེ་ག་རེ་ཡོད་རེད་ཟེར་ན་ས་མི་ལོ་18000་གོང་ནས་རེད་བ། ད་དེ་སྟོན་པ་ཤེས་རབ་ཀྱིས་དེ་གསུངས་བཞག་ཅིག་ཡོད་རེད། ད་ཡིན་ན་དེའི་བར་ལ་ང་རང་ཚོ་སྨན་རྩིས་ཁང་གི་དེབ་ཅིག་བཏོན་ཡོད་རེད། དེའི་ནང་ལ་ཁོ་རང་ཚོ་གི་ཁུངས་ལུང་གཏུགས་ས་དེ་ག་པར་གཏུགས་ཡོད་རེད། གསོ་རིག་འབུམ་བཞི་དེ་ཡིན་ཟེར་གསུང་གི་ཡོད་རེད་བ། ད་འདི་ང་ཚོ་ཨ་ནི་ད་མི་ལོ་7000་ལྷག་ཙམ་ནས་ཨ་ནི་སྟོན་པ་ཤེས་རབ་ཀྱི་སྲས་རེད་བ། ཨ་ནི་ཁོང་གིས་འདི་གཏན་ལ་ཕབ་བཞག་པ་ཅིག་རེད། དེ་ཡིན་དུས་ཙམ་པ་དེ་ང་ཚོ་དེ་ཏན་ཏན་ང་རང་ཚོ་གཞིས་ཆགས་འདིའི་ནང་ལ་དངོས་གནས་དྲང་གནས་ངོམ་ཆོག་པའི་གི་ཅ་ལག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སྔ་དེང་དུས་ཀྱི་སྨན་གྱི་ད་ལྟ་ད་ང་རང་ཚོ་ཅིག་བྱེད་ཕྱོགས་ཅིག་ཡོད་རེད་བ། དེ་མ་དར་གོང་ནས་ཡོད་བསྡད་པ་ཅ་ལག་ཅིག་རེད་དེ་ཡོད་རེད། ཨ་ནི་དེའི་ཁ་ཐུག་ནས་དཔེར་ཆ་བཞག་ན་ཨོ་པ་རེ་ཤན་བཏང་ཡ་གཤག་བཅོས་བྱེད་ཡ་ལ་སོགས་པ་གི་ཅིག་ལམ་ལུགས་ཅིག་དེ་དུས་ནས་ཡོད་བསྡད་པ་ཅིག་རེད། ད་དེ་ནས་སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་ཞིང་གཤེགས་དམ་པ་ཁོང་གིས་ཨ་ནི་དགོངས་ཚུལ་ལ་བརྟེན་ནས་ད་རིག་གནས་ཡོད་པའི་ནང་ནས་ད་གཅིག་ང་ཚོ་འདི་གསོ་རིག་འབུམ་བཞི་འདི་ཅིག་ཆགས་བསྡད་ཡོད་རེད། ད་ལྟ་བར་དུ་དེ་ཡག་པོ་གནང་བ་རེད། ད་ནི་མ་འོངས་པ་ལ་སྨན་རིའི་ཁྲི་འཛིན་34པ་རིན་པོ་ཆེ་མཆོག་གི་དབུ་ཁྲིད་འོག་ལ་ཨ་ནི་སྔར་ལས་ལྷག་པ་རེད་བ། ཨ་ནི་དར་ཁྱབ་ཡོང་ཡ་དང་། ཨ་ནི་དེ་འདྲའི་གི་འབད་བརྩོན་གནང་ཡ་དེ་རྣམ་པ་ཚོ་ལ་ལས་འགན་ཆེན་པོ་ཅིག་ཁྲིད་དེ་བཞག་ཨ་ནི་མུ་མཐུད་ནས་དེ་འདྲའི་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཚང་མ་ལ། འབངས་ཐམས་ཅད་ཀྱི་རྩ་བའི་བླ་མ་ཞིང་ཕེབས་པའི་གི་དུས་དྲན་ཁྱད་པར་ཅིག་རེད། གཅིག་གཉིས་སུ་ནས་དེ་རིང་ཁྱེད་རང་ཚོ་དངོས་གནས་གསོ་རིག་འབུམ་བཞི་གི་ཅིག་དེབ་སྐྱེལ་ཐུབ། དེ་ག་ནང་བཞིན་གྱི་མཛད་སྒོ་དང་པོ་ཚོགས། དེ་ག་ནང་བཞིན་གྱི་བཀའ་བཅུ་པའི་གི་ད་ཅིག་ལག་ཁྱེར་བཞེས་དུས་ཚོད་ཁྱད་པར་ཅན་འདི་འདྲ་ཅིག་ཡིན་དུས་སྐབས་སུ་དུས་ཆེན་འདིའི་ཐོག་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་མཆོག་གིས་དབུས་པའི་གི་ད་ང་ཚོ་ཨ་བྲ་ཆུང་ན་གཟུགས་གཞི་ཚང་ནང་བཞིན་གྱི་ཚོགས་སྡེ་ཚང་མ་གི་འཐུས་མི་ཡོད་རེད། འགན་འཛིན་ཡོད་རེད། དེ་འདྲ་ཡོད་དུས་སྐབས་སུ་རེ་རེ་ནས་མཚན་འབོད་ཞུ་མ་དགོས་པའི་ཐོག་ནས། ད་འདི་ན་ཕེབས་པའི་གི་སེར་སྐྱ་མི་མང་ལྷན་རྒྱས་ཚང་མ་ལ་ངས་ཐོག་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་33པ་ཞིང་གཤེགས་དམ་པ་ཁོང་ད་ཅིག་ཐུགས་འཁྲུངས། འདི་ཅིག་ས་ཞིང་རུ་གནང་ཡག་གི་འགོ་བཙུགས་རེད། དེའི་སྐབས་སུ་ན་ཐོག་མར་བྱུང་རིམ་རུ་ཆ་བཞག་པ་ན། ང་ལ་ད་ང་ཕྱི་རྒྱལ་ལ་ག་ས་ག་ཅིག་འགྲོ་བསྡད་དགོས་རེད། སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་ཞིང་ཁམས་པ་ཁོང་གིས་ཁྱོད་རང་བཤད་སྒྲུབ་འདུས་སྡེ་གི་ཚོགས་ཁང་ཅིག་བཞེངས་ཡག་ཅིག་ད་ཁྱོད་ཐབས་ཤེས་བྱེད་དགོས་རེད་གསུངས། དེའི་དུས་སྐབས་སུ་ལ་ད་ཚོགས་ཁང་བྱས་བྱས་དུས་སྦྱིན་བདག་དེ་རག་རེད། སྦྱིན་བདག་རག་དུས་དེ་ནི་ད། རིན་པོ་ཆེ་ཞིང་ཁོང་རང་གསུངས་འདུག་ད་འདི་དེ་ད་སྨན་རྩིས་ཁང་བསྒྱུར་དགོས་ཀྱི་འདུག་གསུངས་འདུག་ད་མཐོ་སློབ་འདི་ཅིག་རྒྱབ་དགོས་ཀྱི་འདུག་སྨན་གྱི་འདི་ལ་བསྒྱུར་ན་འགྲིག་གི་རེད་འགྲིག་མ་རེད་གསུངས་འདུག་ད་དེ་འགྲིག་གི་ཡོད་འགྲོ། ངས་སྦྱིན་བདག་ཁོང་རང་དུ་གཙོ་བོ་བཀའ་འདྲི་ཞུ་ཆོག་རེད་ཟེར་དྲི་བ་བྱས་འགྲོ། འདི་གལ་ཆེན་པོ་ཡིན་པ་ཅིག་དེ་འདྲའི་བྱེད་དུས་ད་གང་ལྟར་སྦྱིན་བདག་དེ་ཁ་བསྒྱུར་བྱས། ད་བཤད་སྒྲུབ་འདུས་སྡེ་ཚོགས་ཁང་ཅིག་རྒྱན་བརྒྱབ་པ་རེད། ས་ཆ་གཞན་པ་ཞེ་དྲག་གི་ཅིག་རག་ཡོང་བ་རེད། དེ་ཡིན་དུས་སྐབས་སུ་འདི་གལ་ཆེན་པོ་ཡིན་གསུངས། དེ་གལ་ཆེན་པོ་ཡིན་དུས་སྐབས་སུ་ལ་ད་དེ་འདྲའི་ཅིག་གང་ལྟར་གསོ་རིག་འབུམ་བཞིའི་མཐོ་སློབ་དེ་དེ་འདྲའི་ཅིག་ད་ལྟ་ཚོགས་ཁང་དེ་དེ་འདྲའི་བྱུང་རེད། ད་འདི་ལ་ཡིན་ན་ཧ་ལས་པ་ད་ཕྱིའི་བཀོད་པ་ཕུན་སུམ་ཚོགས་པ། སྐྱབས་རྗེ་ཞིང་ཁམས་པ་ཁོང་རང་རང་གི་དུས་དང་རྟག་པར་འདི་ན་མར་ཕེབས། སྐུ་དངོས་སུ་ཕེབས། བཀོད་པ་གནང་། དེ་འདྲའི་ཡིན་དུས་སྐབས་སུ་ད་ཕྱི་གི་སྣོད་དེ་ཧ་ལས་པའི་གི་ད་ཕུན་སུམ་ཚོགས་ཏེ་མཐོ་སློབ་ཅིག་གི་ད་མཚན་ཉིད་ཚང་འདུག་རེད། ཆ་རྐྱེན་འདི་ཚང་མ་ཚང་འདུག་རེད། དེ་ག་ནང་བཞིན་གྱི་ད་ནང་དགེ་རྒན་གྱི་ཡིན་ན་འདྲ་ལས་བྱེད་པ་ཡིན་ན་འདྲ་དེ་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་དཀའ་ལས་ཤུགས་ཆེན་པོ་བརྒྱབ་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡོད། འདི་དེ་ད་ང་ཚོ་ཁྱེད་ཚོ་སློབ་ཕྲུག་གི་ངོས་ནས་ཡིན་ན། ང་ཚོ་སློབ་གྲྭ་བ་ཞིག་ཡིན། དགེ་རྒན་དང་ལས་བྱེད་དེ་ཚོ་ལ་གླ་ཆ་ཡོད་རེད། བརྩི་དགོས་དེ་འདྲ་ཆེན་པོ་ཡོད་མ་རེད། ཁོ་རང་གི་ལས་ཀ་རེད་བསམ་བསམ་གི་ཅིག་སྤྱི་ཡོངས་ཀྱི་ང་ཚོ་གི་སློབ་གྲྭ་དང་འགྲོ་སྟངས་འགྲོ་སྟངས་དེར་བསམ་གྱི་ཡོད་མ་རེད། ག་རེ་ཟེར་དུས་འདིའི་ནང་ན་ད་སློབ་སྤྱི་ཡོད་རེད། དགེ་རྒན་གཞན་པ་རིག་གནས་དགེ་རྒན་ཡོད་འགྲོ། དེ་ག་ནང་བཞིན་གྱི་དགེ་རྒན་གཞན་པ་ཡོད་རེད། དེ་ག་ནང་བཞིན་གྱི་ལས་བྱེད་རེད། ལས་བྱེད་པ་དེ་ཚོ་ཡིན་ན་ད་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་33པ་རེད། དེ་ག་ནང་བཞིན་ཁྲི་འཛིན་34པ་ཁོང་རང་གིས་མར་བཀའ་གནང་། ཡང་དེ་གི་བཀའ་གཞི་བཟུང་བྱས་གཅིག་བསྟན་པ་གྲུབ་མཐའ་ལ་ཕན་སེམས། གཉིས་སུ་ནི་ཁྱེད་རང་ཚོ་ལ་ཅིག་དངོས་གནས་ཅིག་རྩ་ཆེན་པོ་རེད། གཙིགས་མཐོང་རེད། ཅིག་མཚོན་བྱེད་རེད། ཅིག་ད་སྒོར་མོ་4000་5000་རེ་ཡོད་ན་ག་ཚོད་བརྗོད་ན་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་ནི་ཕར་ཚུར་འགྲོ་ན་འགྲོ་གྲོན་ཡོད་མ་རེད། ན་ན་ཨིན་ཤུ་རེན་སི་ལ་ཡི་འདུག་ཨ། འདྲ་མི་འདྲ་དེ་འདྲ་མེ་རི་ཀ་ཨིན་ཤུ་རེན་སི་འདྲ་པོ་དེ་ཅི་གང་ཡོད་མ། བྱས་ཙང་ད་དངོས་གནས་ཅིག་ཞབས་ཕྱི་ད་ཁོ་དང་བླངས་ད་ཁོ་དངོས་གནས་དྲང་གནས་དེ་འདྲ་ཅིག་ཞུ་ཐུབ་དགོས་རེད། དེ་ཡིན་དུས་སྐབས་སུ་ཁྱེད་རང་ཚོ་སློབ་ཕྲུག་གི་ངོས་ནས་ཡིན་ན་དགེ་རྒན་རྣམ་པ་རེད། ལས་བྱེད་པ་ཡིན་ན་དེ་ཚོ་ལ་བརྩི་མཐོང་ཡག་པོ་གནང་རོགས་གྱིས། དེ་གལ་ཆེན་པོ་རེད། དཔེར་ན་ཁྱེད་རང་ཚོ་ཝཱ་ར་ཎ་སི་མཐོ་སློབ་རེད། བོད་མཐོ་སློབ་ཅིག་བསམ་བློ་བཏང་དང་དགེ་རྒན་དེ་ཚོ་གླ་ཆ་ག་ཚོད་ཅིག་རེད། ཟླ་བ་ལ་ཐོབ་ཐང་ག་འདྲའི་ཅིག་རེད། ལས་བྱེད་དེ་ཚོ་ཐོབ་ཐང་ག་འདྲའི་ཅིག་རེད། འདི་ལས་བྱེད་དང་དེ་ཚོ་གི་དགེ་རྒན་དེ་ཚོ་གི་དཔེ་ཁྲིད་བྱེད་སྟངས་དང་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད། འཐུས་ཤོར་འགྲོ་གི་ཡོད་མ་རེད། ཡིན་ན་ཡང་ཅིག་གླ་ཆ་དང་གླ་ཕོགས་དང་དེ་འདྲའི་གི་ཐོག་ལ་ཡིན་ན་དེ་གནམ་ས་གི་ཁྱད་པར་ཤོར་གི་རེད། ད་དེ་གླ་ཆ་ལ་བལྟས་ནས་དཔེ་ཁྲིད་བྱེད་དགོས་མ་རེད། གླ་ཆ་ལ་བལྟས་ནས་ལས་ཀ་བྱེད་དགོས་མ་རེད། སོ་སོ་རྩ་བའི་བླ་མའི་གི་བཀའ་ཡིན། གཅིག་ཏུ་ནས་གཅིག་བསྟན་པ་གྲུབ་མཐའ་འདི་ལ་ད་ཅིག་ཕན་སེམས་ཅིག་ཞབས་ཕྱི་ཡིན་བསམ་པའི་གི་དེ་འདྲའི་ཐོག་ནས་ཕྱག་ལས་གནང་བསྡད་དགོས་རེད། དེ་ཚོ་ལ་ཡིན་གཅིག་མིན་གཅིག་གི་དགོངས་པ་བཞེས། དེ་ལ་བསམ་ནས་སློབ་གྲྭ་སྤྱི་ཡོངས་ཀྱི་ཐོག་ནས་སློབ་ཕྲུག་དེ་ཚོ་དགེ་རྒན་ལ་ངོ་ལོག་བྱས་འདྲ་པོ་དང་མང་པོ་ཅིག་ཡོད་ར། མཐོ་སློབ་དེ་ཚང་མ་དེ་འདྲ་ཡོད་རེད། ང་ཨ་རིའི་དེ་ཚོ་མཐོ་སློབ་དེ་ཚོ་ཨིན་ཇི་དེ་འདྲས་ཤེས་ཀྱི་ཡོད་མ་རེད། ཟླ་བ་གསུམ་ཙམ་བསྡད་རེད། དེའི་ནང་དུ་དགེ་རྒན་སླེབས་དུས་སྐབས་སུ་དགེ་ཕྲུག་དེ་ལངས་མཁན་མ་རེད། འཛིན་གྲྭ་ནང་། དགེ་རྒན་དེ་གས་དེ་How are you ལབ་ན་so so ལབ་རེད། ཁོ་དེ་I am fine འདྲ་པོ་དེ་ལབ་ཤེས་ཀྱི་མི་འདུག་གུས་ཞབས་དེ་ཁྱོན་ནས་ཡོད་མ་རེད། ད་དེ་འདྲས་བྱེད་རྒྱུ་ཡོད་མ་རེད། ང་ཚོ་འདི་རྩ་འགྲིག་མ། ང་ཚོ་བོད་ཀྱི་མི་དེ་ཟེར་དེ་བོད་མི་རིགས་ཟེར་དེ་ལ་གཤིས་རྒྱུད་དང་གང་གི་ཅིག་སྤྱོད་ལམ་གང་གི་ཐོག་ནས་ན་གཞན་ལ་འགྲན་ཟླ་མེད་པའི་གི་དེ་འདྲས་ཅིག་ཡོད་སོང་། དེ་སངས་རྒྱས་ཀྱི་ཆོས་ཟེར་ན་འདྲ། བསྟན་པ་འདི་གི་རྩིས་ཟིན་པ་རེད། འོ་དེ་ཡིན་གཅིག་མིན་གཅིག་གི་ཐུགས་ལ་བཞག་རོགས་གྱིས། ད་དེ་ནང་བཞིན་རེད། ཡང་གཅིག་ད་སྨན་འདི་ཁྱེད་རང་ཚོ་འབུམ་བཞི་གི་མཐོ་སློབ་ཅིག་འདི་ནས་ལ་མཐོ་སློབ་འདི་ནས་ད་ཐོན་པ་རེད། འདི་ཐོན་པ་གཞིར་བཞག་གི་ཐོག་ནས་ད་ལོ་རྒྱུས་ནང་ནས་ཐེངས་མ་དང་པོ་རེད། རེད་བ། ད་ང་ཚོ་ལ་བོན་པོ་དེ་གཅིག་ང་ཚོ་ནི་རྒྱལ་ས་ནས་ཡར་ལངས་དགོས་བཟོ་ལྟ་རུ་གཅིག་མེ་རོ་འབར་དགོས་རུ་བསྟན་པ་བོན་གྱི་བསྟན་པ་མཐའ་ནས་དར་ཟེར་དངོས་གནས་གཅིག་རྒྱུ་མཚན་གཅིག་འདུག་བ། ད་གཅིག་དཔེར་ན་བཙུན་མ་གི་དགེ་བཤེས་ཐོན་ཡག་གི་ལོ་རྒྱུས་དང་པོ་ཆགས་མཁན། ད་ནང་བཞིན་གྱི་ང་ཚོ་འདི་ན་ད་འབུམ་བཞི་གི་མཐོ་སློབ་བཀའ་བཅུ་འདི་འདྲ་ཐོན་མཁན་ལོ་རྒྱུས་དང་པོ། འདི་ཚོ་རིགས་དེ་དཔེ་མི་སྲིད་ཀྱི་མ་འོངས་པའི་གི་གསེར་གྱི་ཡི་གེ་ཐོག་བྲིས་ཡག་གི་ལོ་རྒྱུས་ཅིག་རེད། ད་དེ་ཡང་ཅིག་མིང་ཅིག་ཐོབ་པ་ཙམ་དང་ཕྱག་འཁྱེར་ཅིག་ཐོབ་པ་ཙམ་གྱིས་གི་ལ་དྭགས་མ་རེད་བ། ཁྱེད་རང་ཚོ་ནི་གསོ་རིག་འབུམ་བཞི་གི་ད་འབུམ་བཞི་འདི་ལ་དཀའ་འགྲེལ་མཆན་འགྲེལ་ག་རེ་དགོས་འདུག་དེ་ཚོ་ལ་དེ་ནི་ཁོ་ད་ཅིག་རིགས་གཅིག་རྐང་འཛིན་བྱེད་ཡ། རང་ཉམས་མྱོང་གི་ཐོག་ནས་དེ་ཚོ་གི་ནང་ལོགས་ལ་སྨན་དེ་ཚོ་ནང་ལོགས་ལ་མིང་འདྲ་མི་འདྲ། ཞང་ཞུང་སྐད་ཡིན་ན་འདྲ། རྒྱ་གར་སྐད་ཡིན་ན་འདྲ། བོད་སྐད་ཡིན་ན་འདྲ། སྣ་ཚོགས་འདྲ་མི་འདྲ་འདུག་དཔེར་ན་ང་ཚོ་འབྲས་བུ་གསུམ་ལ་ཨ་རུ་བ་རུ་སྐྱུ་རུ་གསུམ། བ་རུ་ཟེར་དེ་རྒྱ་གར་སྐད་འདྲ་བོ། རྒྱ་གར་སྐད་ཆེ་བཟོ་ལྟ་ཅིག་ཡོད་རེད། རྒྱ་གར་སྐད་ལ་བ་རུ་ཡིན་ན་ཅིག་ལབ། བ་རུ་ཡིན་ན་ཅིག་ལབ་འདུག་སྐྱུ་རུ་འདྲ་བོ་དང་ཨ་རུ་དེ་ལ་དེ་འདྲ་བྱས་སམ། དེ་ཚོ་ཡང་ཞིབ་འཇུག་བྱས། སྨན་མང་པོ་ཅིག་དེ་འདྲས་རེད་བ། ཁོ་འབུམ་བཞི་དེ་ཞང་ཞུང་སྐད་ཡིན་པ་དེ་ཞང་ཞུང་ནས་བྱུང་བ་ཡིན་པ་དེ་ད་དེ་ན་དྲང་སྲོང་གཅེར་བུ་འདྲ་བོ་དང་དེ་འདྲས་མང་པོ་འདུག་དེ་བོན་པོ་གི་མ་གཏོགས་མི་འདུག་སྨན་གྱི་ནང་ལོགས་ལ་དཔེ་སྨན་མིང་མང་པོ་ཚང་མ་ཞང་ཞུང་གི་མིང་འདུག་དེ་གི་སྒྲུབ་བྱེད་དེ་གྲུབ་དགོས་རེད། དེ་ཚོ་ལ་ད་འབུམ་བཞི་ལ་དཀའ་འགྲེལ་མཆན་འགྲེལ་རེད་བ། འདི་འདྲས་ཀྱི་ཐོག་ནས་སློབ་སྦྱོང་གནང་ནས་དེབ་བྲིས་ཐུབ། དེ་འདྲས་བྱུང་པ་ན་མ་འོངས་པ་ལ་ད་དངོས་གནས་རྗེས་འཇུག་པ་དེ་ཚོ་ལ་ཕན་ཐོགས་ཆེན་པོ་གཅིག་འདི་རེད། འབུམ་བཞི་ལབ་ཡ་དེ་གསོ་རིག་ལབ་ཡ་དེ་སྤྱིར་བཏང་ང་རང་ཚོ་བོད་ལ་རིག་པའི་གནས་གནས་ཆེན་བཅུའམ་རིག་པའི་གནས་ཆེ་བ་ལྔ་ཡོད་རེད། དེའི་ནང་ནས་ད་རིག་པའི་གནས་ཆེ་བ་ལྔ་ནང་ནས་ཡ་གྱལ་ཅིག་ཆགས་ཡོད་རེད། ད་དུང་གོང་དུ་སྐྱབས་རྗེ་དཔང་ལུང་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་འདི་དེ་ཕྱིའི་རིགས་ཐོག་ནས་ང་ཚོ་ད་ཅིག་གསོ་ཡ་ཆེད་དེ་འདྲའི་གི་ད་ཅིག་རིག་གནས་ཅིག་ཆགས་ཡོད་རེད། ད་དེ་དང་གི་རིག་གནས་དེ་ཡི་རེད་ད་ནང་སེམས་ཀྱི་ཐོག་ནས་ཡང་དེ་ལ་འབྲེལ་བ་ཅིག་ཡོད་རེད་ལབ་ཡོད་རེད། ད་གང་ཡིན་ཟེར་ན་ང་ཚོ་བཤད་སྲོལ་ལ་ཡོད། མེ་འབར་ད་ཐུགས་སེམས་བཟང་པོ་ཞིག་དགོས་རེད་ཟེར། ཐུགས་སེམས་བཟང་པོ་བྱེད་མཁན་ཅིག་གིས་ཨ་ནི་མེ་འབར་དེ་ལ་བརྟག་དཔྱད་ཅིག་དེ་ཅིག་ལས་ན་ཕན་ཐོགས་དེ་ཟླ་བ་ཚོ་ལག་པ་ཅིག་ཟེར་འདུག་ཡང་ཁ་ཤས་ཀྱིས་དང་ཉི་མ་བཤད་སྲོལ་ཞིག་ཡོད་པ་ཁ་ཤས་ཀྱིས་ད་ཡོན་ཏན་དང་ཤེས་བྱ་ཡོན་ཏན་ད་ཁོ་རང་མཐོན་པོ་ཡོད་རེད་དེ་ཁོ་ཐུགས་སེམས་བཟང་པོ་ཞེ་དྲག་མེད་ཙང་ཁོ་ལ་ཕན་ཐོགས་ཞེ་དྲག་མི་འདུག་དེ་འདི་ང་ཚོ་ད་ནང་སེམས་ཐོག་ནས་ཐུགས་སེམས་བཟང་པོ་ཞིག་ཡང་ཡོང་བས་ང་ཚོ་ཆོ་ག་ག་རེ་བྱེད་ཡོད་ན་སེམས་བསྐྱེད་རྣམ་པར་དག་པ་ཅིག་དགོས་ཀྱི་རེད་ལབ་ཡ་དེ་སེམས་བསྐྱེད་དེ་ཐོག་མ་འདི། དགེ་སློང་རྣམ་པར་དག་པ་དེ་གལ་ཆེན་པོ་ཞིག་འདུག་བ། མེ་འབར་གྱི་དེའི་སྐབས་ལ། ད་དེ་འདྲ་ཡིན་དུས་སྐབས་ལ་ཁྱེད་རང་ཚོ་ལ་ཟེར་ན་མི་ལོ་6་ལ་ད་ཐུང་ཐུང་བྱས་ན་ཐུང་ཐུང་རེད་དེ། རིང་པོ་བྱས་ན་ད་དེ་དེ་འདྲ་རེད། དེ་ལ་ཨུ་ཚུགས་རྒྱབ་དེ་ཚང་ཞིག་མཐར་ཕྱིན་པ་དེ་ལ་སྐལ་བ་བཟང་པོ་རེད། དེ་ཡིན་དུས་སྐབས་ལ་དེ་ལས་སླ་པོ་ཡོད་མ་རེད། ཁྱེད་རང་ཚོ་ཡང་ལོ་གཅིག་གཉིས་འགྲོ་ནས་ཡང་དེ་མ་ཐུབ་པ་སང་ཕྱིར་འཐེན་ཡ་འགྲོ་གི་རེད། ཁྱེད་རང་ཚོ་སྐལ་བ་བཟང་པོ་རེད། ད་དེ་འདྲ་ཡིན་དུས་སྐབས་ལ་དེ་འདྲའི་གི་འཐེན་བྱ་དེ་ད་དེ་རིང་ང་ཚོ་དུས་ཚོད་ཆགས་དགོས་པ་དེ། ང་རང་ཚོ་བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་དགོངས་པ། ཐུགས་ཀྱི་ཆ་ཤས་ལབ་ན་རེད། དེའི་དུས་ཡས་བྱེད་དགོས། ང་རང་ལ་བྱས་ན་ཐོག་མཐའ་བར་གསུམ་དུ་བསམ་བློ་བཏང་སྟངས་དེ་རྩ་བའི་བླ་མའི་བཀའ་བཞིན་སྒྲུབ་ཀྱི་ཡིན་བསམ་པའི་དམ་བཅའ་ཐོག་ནས་ཁྱེད་རང་ཚོ་ལ་ཞབས་ཕྱི་ཞུ་གི་ཡོད་རེད། དེའི་ནང་བཞིན་དེ་ནས་ང་རང་ཚོ་དུས་ཚོད་འདི་དང་བསྟུན་པའི་དུས་ཚོད་མི་ཚེ་འདི་དང་བསྟུན་པའི་ཕྱིར་རྩ་བའི་བླ་མ་ཁོང་ཉིད་ད་དངོས་གནས་སྐུ་བཅར་ལ་ན་འདི་འདྲའི་དཀའ་ལས་རྒྱབ་ནས་ང་ཚོ་ད་ཅིག་གཙོ་བོ་དེ་ད་ལྟ་ང་ཚོ་འདི་ག་ཟེར་ནས་གཟེངས་རྟགས་བཞེས་པའི་གི་ད་ལྟ་ལག་སྟོན་པ་རྣམ་པ་ཡོད་རེད། དེ་ཚོ་རིན་པོ་ཆེ་ལ་ཡང་ཐུགས་ཁུར་མང་པོ་ཅིག་གནང་ཡོད་རེད། དེ་འདྲའི་གི་དགེ་རྒན་མང་པོ་ལ་དེ་ནས་ད་ལྟ་དཔང་ལུང་རིན་པོ་ཆེ་གསུངས་སོང་། འདི་ག་ཟེར་ནས་ང་ཚོ་ད་འདི་ལོ་ཁང་པ་རྒྱག་དུས་ན་དགེ་རྒན་འདི་འདྲའི་འདི་འདྲའི་བྱས་ནས་མཐོ་སློབ་ཀྱི་ཁང་པ་དང་དེ་ཕྱི་ནང་ཚང་ཅིག་ཡོངས་སུ་ཕུན་སུམ་ཚོགས་པ་ཅིག་སྒྲུབ་ཐུབ་ཡ་ཅིག་བྱུང་བ་རེད། དེ་ཡང་རྒན་བདག་གི་བཀའ་དྲིན་རེད། དེ་འདྲ་ཡིན་དུས་ད་ང་ཚོ་གཙོ་བོ་དེ་བསམ་བློ་བཏང་སྟངས་གཙོ་བོ་དེ་ག་རེ་ལབ་ན་ང་ཚོ་གི་ད་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་འཛམ་བུ་གླིང་འདིའི་སྒང་ལ་བསྟན་དགོས་དགོས་པ་རེད། དེའི་བསྟན་པ་ཞེས་པ་ལ་འཛམ་བུ་གླིང་འདིའི་སྒང་ལ་ནས་ད་ང་ཚོ་ཅིག་རིག་གཞུང་གི་ཕུགས་རྒྱང་རིང་པོ་ཅིག་དང་གཏིང་ཟབ་པོ་ཅིག་ཡོད་ན་ང་རང་ཚོ་གཟི་བརྗིད་ཡོང་བ་དེ་ལ་ང་ཚོ་དོགས་པ་བྱུང་བ་ཅིག་ཀྱང་གནང་ཡ་ཡོད་མ་རེད། ཡིན་ན་ང་རང་ཚོ་ད་ཅིག་ངོས་འཛིན་བྱེད་སྟངས་དང་ཁས་ལེན་བྱེད་སྟངས་ཡིན་ན་ལོ་རྒྱུས་ཆུང་ཆུང་བར་དུ་ག་རེ་བཤད་ཡོད་ན་གསུང་གི་ཡོད་ན་ང་ལ་ཁྱད་པར་ཡོད་མ་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་འདི་བོད་ཀྱི་གསོ་བ་རིག་པ་དེ་ཡོང་ཁུངས་དེ་དངོས་གནས་བྱས་ན་བདག་ཅག་གི་སྟོན་པ་ཤཱཀྱ་མུ་ནེ་གིས་གསུངས་ནས་ཨ་ནི་ཞེ་པོ་ཅིག་ཡིན་པ་སྟོན་པ་ཞིག་རེད། ཡིན་ཙང་དེ་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད། ད་ང་རང་ཚོ་ཡིད་ཆེས་བྱེད་སྟངས་རེད།